ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་5ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ཡང་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ཚེས་3ཉིན་སོགས་ལ་ཨ་ནི་ཨ་རི་དེར་ད་ཅིག་ད་གྲོས་ཚོགས་འོག་མ་གི་ངོས་ནས་ད་ད་ལན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཁའོ་ད་ཅིག་དམག་དོན་རྒྱག་ཡོད་སྐབས་སུ་གང་ལྟར་ད་ཅིག་སྲིད་འཛིན་གྱི་དེར་ད་དབང་ཆ་ཅིག་བེད་སྤྱོད་བྱས་རེད། འོ་ད་དེ་ད་ལྟ་དབང་ཆ་སུ་ག་ལ་ཁའོ་ད་ཅིག་སྟངས་འཛིན་བཟོ་ར་བྱེད་ཆེད་དུ་ད་ཁ་སང་ཚེས་3ཉིན་སོགས་ལ་ཨ་ནི་ཨ་རིའི་གྲོས་ཚོགས་འོག་མ་ནང་ལ་ཁའོ་ད་ཅིག་ཁྲིམས་འཆར་ཅིག་ཁུར་ཡོད། ཨ་ནི་ཁྲིམས་འཆར་ཁུར་ཡ་ཙམ་མ་ཡིན་པ་ད་དེ་གི་ཁྲིམས་འཆར་དེ་ལ་གང་ལྟར་ཁ་སང་མང་མོས་གང་ལྟར་ད་ཅིག་རྒྱལ་ཁ་འདྲ་བོ་ཅིག་ཐོབ་ཡོད། འོ་དེ་འདྲ་སོང་ཙང་ད་འདི་ད་ལྟ་ཁྲིམས་འཆར་སོགས་དང་འབྲེལ་བའི་ཐོག་ནས་ད་ཁ་སང་ཚེས་4གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཁའོ་ད་ཅིག་བསམ་ཚུལ་འདྲ་བོ་ཅིག་ག་རེ་བཤད་འདུག་ལབ་ན། ད་འདི་ད་ལྟ་ཁ་སང་གང་ལྟར་ཨ་རིའི་གྲོས་ཚོགས་འོག་མ་ངོས་ནས་ཨ་ནི་དེ་འདྲའི་ཁའོ་ད་ཅིག་ཁྲིམས་འཆར་ཁུར་ཡ་ད་ག་རང་གང་ལྟར་ཁོང་ཚོ་གི་བྱེད་སྟངས་དེ་རྦད་དེ་རྒྱལ་ཞེན་མེད་སྐྱོ་གི་རྦད་དེ་ལས་ཀ་རེད། ཡང་མིན་ན་རྦད་དེ་ཁའོ་ད་ཅིག་རྒྱལ་ཁབ་ལ་རྦད་དེ་བརྩི་བཀུར་མེད་སྐྱོ་དེ་འདྲའི་གང་ལྟར་བས་ལས་ཀ་བྱེད་སྟངས་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཁ་སང་ཁྲིམས་འཆར་དེ་ཁུར་ཡི་སྐབས་སུ་ཨ་ནི་དམངས་གཙོ་ཚོགས་པ་ཚང་མ་རྒྱབ་སྐྱོར་ཡོད། ཨ་ནི་དབྱེ་བ་ཙམ་མ་ཡིན་པ་དེ་གི་མཉམ་དུ་དེ་ལ་རྒྱལ་ཁ་ཐོབ་པའི་སྒང་ལ་ད་ལྟ་ག་ཟེར་དེ་སྤྱི་མཐུན་ཚོགས་པ་དེར་ད་ཅིག་གྲོས་ཚོགས་ཚོགས་མི་བཞི་ངོས་ནས་དེ་ལ་གང་ལྟར་ད་རྒྱབ་སྐྱོར་བྱས་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེའི་ཁའོ་ད་ཅིག་གྲོས་ཚོགས་ཚོགས་མི་བཞི་འདྲ་བོ་ཅིག་ཆགས་ཟིན་པ་རེད། རྦད་དེ་ཁོ་རང་ཚོ་རྦད་དེ་ངོ་ཚ་གི་དེ་ར་རེད། ད་འདི་ག་རེ་ཟེར་ན་སྤྱིར་བཏང་སྤྱི་མཐུན་ཚོགས་པ་ངོས་ནས་སྲིད་འཛིན་ཁྲོམ་ལ་གང་ལྟར་རྒྱབ་སྐྱོར་བྱེད་མཁན་དེ་རིང་གནད་འགག་ཞིག་རེད་བ། དེ་ནས་དེ་རིང་གནད་འགག་ཡོད་བ་ནས་ད་གང་ལྟར་ད་ལྟ་ཚེ་ལ་ད་ག་ལེ་ག་ལེ་སྤྱི་མཐུན་ཚོགས་པ་ངོས་ནས་ད་ཅིག་སྲིད་འཛིན་ཁྲོམ་ལ་རྒྱབ་སྐྱོར་བྱེད་དེ་གང་ལྟར་འགྱུར་བ་ཞིག་འགྲོ་བསྡད་ཡོད་འདུག་བ། ད་དེ་ཡང་སྤྱིར་བཏང་ད་སྲིད་འཛིན་གྱི་དབང་ཆ་སྟངས་འཛིན་དང་དབང་ཆ་སོགས་ལ་ད་ཕེ་ད་ཅིག་ཁའོ་ཚད་འཛིན་སོགས་ལ་བྱེད་ཡ་ཆེད་དུ་གང་ལྟར་ཁྲིམས་འཆར་དང་ཁྲིམས་འཆར་སོགས་ལ་ཁ་སང་དུ་ར་འགོ་ཚུགས་ཀྱང་མང་པོ་ཞེ་པོ་ཁུར་ནས་སླེབས་རེད་བ། ཡིན་ན་ཁོ་རང་ནང་ལྟར་གྱི་རྒྱལ་ཁ་ཞིག་གས་ཐོབ་ཡོད་མ། དེའི་སྐབས་སུ་རྒྱལ་ཁ་ཐོབ་ས་དེའི་སྐབས་སུ་གང་ལྟར་སྤྱི་མཐུན་ཚོགས་པ་དེ་གང་ལྟར་ཁ་གཅིག་གྲགས་ཀྱི་ཐོག་ནས་གང་ལྟར་སྲིད་འཛིན་ཁྲོམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། དེ་ནི་ད་ལྟ་ཚེ་ལ་གང་ལྟར་དམག་དེ་རྒྱལ་རེ་རུ་རེ་རུ་ཨ་ནི་དེ་ཙམ་མ་ཡིན་པ་དཀའ་ངལ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་ཡི་སྐབས་སུ་ད་གང་ལྟར་སྤྱི་མཐུན་ཚོགས་པ་ཡང་དེ་འུ་ཐུག་གི་སོ་འུ་ཐུག་ག་ཙམ་མ་ཡིན་པ་ད་གང་ལྟར་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱུ་གང་ལྟར་ད་ཚོགས་མི་ཁ་ཤས་གང་ལྟར་ད་ཅིག་དམངས་གཙོ་ཚོགས་པ་ལ་རྒྱབ་སྐྱོར་བྱས་དེ་རིང་གནད་འགག་ཆེ་འདུག་འོ་དེ་འདྲ་སོང་ད་གང་ལྟར་ཁ་སང་དེ་བྱུང་བ་ནང་དེ་གང་ལྟར་དེ་སྤྱི་མཐུན་ཚོགས་པ་ཚོ་ཨ་ནི་ཁོ་རང་ཚོ་རྦད་དེ་ངོ་ཚ་གི་གང་ལྟར་གནས་སྟངས་འདྲ་བོ་རེད་ལན་དེ་འདྲའི་གང་ལྟར་བས་ད་འགྲེལ་བརྗོད་འདྲ་བོ་ག་ཟེར་དེ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བྱས་བྱས་ནི་ད་དེ་འདྲའི་འགྲེལ་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དུང་དེ་ད་ཁ་སང་ཚེས་4གི་ཉིན་ཚོ་ལ་ནི་ད་ལྟ་ཡང་གསར་འགོད་པ་ཁ་ཤས་ངོས་ནས་ནི་ད་ལྟ་ཨ་རི་དང་ཨི་རན་ཁའོ་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་ཡང་སྲིད་འཛིན་ཁྲོམ་ལ་དྲི་བ་དྲིས་ལན་འདྲ་བོ་ཅིག་ཡང་བྱས། ད་འདི་ད་ལྟ་དྲི་བ་དྲིས་ལན་བྱས་ནང་ལ་ཨ་ནི་དྲི་བ་ཅིག་ག་རེ་བཀོད་འདུག་ལབ་ན། ད་དེ་གལ་སྲིད་ད་ལྟ་ཟེར་ལ་ཡང་ཨ་རི་དང་ཨི་རན་གཉིས་བར་ལ་ཕར་ཚུར་ད་ཅིག་གདོང་གཏུག་ལ་ཡང་གང་ལྟར་ཕར་ཚུར་ཏིག་གང་ལྟར་དཀའ་ངལ་རོགས་བྱས་ཨ་ནི་ཨི་རན་གྱི་ངོས་ནས་ཨ་རི་གི་དམག་མི་འདྲ་བོ་ཅིག་ད་ཅིག་བསད་པ་ཡིན་ན་དེའི་སྐབས་སུ་སྲིད་འཛིན་ཁྲོམ་གྱི་ཁའོ་ད་ཅིག་གང་ལྟར་ད་ཅིག་ལན་འདྲ་བོ་ཡང་ཡ་ལན་ག་རེ་སྤྲད་མ་སྤྲད་ག་ལ་སྐད་ཆ་བཤད་དགོས་ཚོད། ད་དེའི་སྐབས་སུ་ད་ལམ་སང་རྦད་དེ་དམག་དེ་ཡང་བསྐྱར་འགོ་བཙུགས་ཀྱི་རེད། ཨ་ནི་འགོ་བཙུགས་ཡ་ཙམ་མ་ཡིན་པ་ད་དེ་རྦད་དེ་དམག་དེ་ཡང་བསྐྱར་འགོ་བཙུགས་ཡ་ལ་རྒྱུ་མཚན་དང་མ་སོང་ན་ཡག་པོ་ཞེ་པོ་ཞིག་གང་ལྟར་རག་རེད། ད་དོ་དོ་བཤད་ན་གལ་སྲིད་ཨི་རན་ངོས་ནས་ད་དཔེར་ན་ཁ་སང་ཚེས་ཕལ་ཆེར་གཉིས་གསུམ་ནང་ལ་ད་ལྟ་ཨི་རན་ངོས་ནས་ཨ་རབ་ཀྱི་རྒྱལ་ཁབ་ཀུ་ཝེད་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ཨ་རིའི་དམག་སྒར་སོགས་ཡང་ཁོ་ཚོ་གི་གཏོར་སྐྱོན་བཏང་འདུག་ད་ཡིན་ན་དེ་གཏོར་སྐྱོན་བཏང་སོང་ལ་དམག་མི་ལ་ཕར་ཤི་རྨས་ག་རེ་བྱུང་མིན་དེ་རིང་གནས་ཚུལ་ད་གས་ཡ་མ་རེད། དེ་ནས་ད་ལྟ་དེ་འདྲའི་ཉེན་ཁ་ཡོང་གི་འདུག་འོ་དེ་འདྲ་སོང་དེ་འདྲའི་ཉེན་ཁ་ཡོང་བ་ནང་ལྟ་ཡི་གལ་སྲིད་ཨི་རན་ངོས་ནས་ཨ་ནི་ཨ་རིའི་དམག་མི་ཅིག་བསད་པ་ན་དེའི་སྐབས་སུ་ད་དེ་རྒྱུ་མཚན་གང་ལྟར་དམག་དེ་ཡང་བསྐྱར་འགོ་བཙུགས་ཡ་ལ་རྒྱུ་མཚན་ཡག་པོ་ཞེ་པོ་ཅིག་རག་གི་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་ཕར་ཁ་གསལ་དེ་གསལ་བོ་འདྲ་བོ་ཅིག་གང་ལྟར་ཅིག་ཟེར་ཤག་ཨ་ནི་ད་དེ་གི་མཉམ་དུ་དུང་དེ་ད་སྲིད་འཛིན་ཁྲོམ་ངོས་ནས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་དེ་སྤྱིར་བཏང་ད་ལན་ད་ལྟ་ཨ་རི་དང་ཨི་རན་གྱི་ད་ཅིག་དམག་འཁྲུག་ནང་ལ་ད་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ཁའོ་ད་ཅིག་མེ་ཤུགས་འཕུར་མདའ་མང་ཆེ་བ་དེ་རྦད་དེ་མེད་པ་བཟོ་ཚར་ལབ་དེ་འདྲའི་སྐད་ཆ་བཤད་ཡོད་རེད་བ། དེ་ན་དེ་འདྲའི་སྐད་ཆ་བཤད་ནས་ད་ཁ་སང་ག་རེ་འདུག་ལབ་ན། མེ་ཤུགས་འཕུར་མདའ་ད་མང་ཆེ་བ་མེད་པ་བཟོ་ཐུབ་ན་གང་ལྟར་ད་ཁ་ཤས་ཤིག་ད་རུང་གང་ལྟར་ལྷག་བསྡད་ས་ནས་གང་ལྟར་ལྷག་བསྡད་རྒྱུ་དེ་ཞེ་པོ་ཅིག་ཡང་རྦད་དེ་ཞེད་སྣང་ཚ་དང་ཞེ་པོ་གང་ལྟར་རྦད་ད་ཅིག་ཧང་སང་གི་ད་གས་ཡ་མ་རེད། རྡོག་རྡོག་བྱས་ན་གང་ལྟར་ད་ད་ལན་གང་ལྟར་ཁ་ཤས་ཅིག་ལྷག་བསྡད་ཡོད་པ་ཡིན་ན་ཡང་གང་ལྟར་ད་ལན་ད་དམག་འཁྲུག་ནང་ལ་གང་ལྟར་ཨི་རན་ལ་ཉེ་གི་ད་ཅིག་དམག་མི་གི་སྟོབས་ཤུགས་དེ་ཁྱོན་ཡོངས་ནས་རྦད་དེ་ད་ཅིག་རྩ་མེད་བཟོས་ཡོད་མ་ཡོད་པ་ཡིན་མ་གང་ལྟར་ཁྱོན་ཡོངས་ནས་གང་ལྟར་རྦད་ད་ཅིག་གང་ལྟར་རྦད་དེ་ཞེ་པོ་སྐྱོ་བོ་བཟོས་ཡོད་པའི་དེ་འདྲའི་ཁོ་རང་རྦད་ད་གསལ་བཤད་འདྲ་བོ་ཅིག་བྱས། ད་དེ་ཡང་དཔེར་ན་ཆ་བཞག་ན་ད་སྤྱིར་བཏང་ད་ལྟའི་ཆ་ལ་ཨི་རན་ལ་མེ་ཤུགས་འཕུར་མདའ་སོགས་ཁ་ཤས་ཤིག་ལྷག་ཡོད་པ་ཡིན་ན་ཡང་ད་དེའི་གང་ལྟར་མེ་ཤུགས་འཕུར་མདའ་ད་ལྟ་སྔོན་མ་དམག་མ་བརྒྱབ་སྔོན་གྱི་གང་ལྟར་མེ་ཤུགས་འཕུར་མདའ་གི་གྲངས་ཚད་དང་ད་ཅིག་པའི་ཚད་གཞི་རུ་དེ་དང་བསྡུར་ན་ད་ལྟ་རྦད་དེ་ཞེ་པོ་ཞིག་ཉུང་ཉུང་རེད་ལབ་འདི་འདྲའི་བས་ཡང་གསལ་པོ་འདྲ་བོ་ཅིག་ཟེར། དེ་བཞིན་ད་དེ་ཉི་མ་ཏིག་ཙམ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་4་གི་ཉིན་ཚོ་ལ་ཨ་ནི་ད་ལེ་པ་ནན་གྱི་དེ་རེད་ད་ཅིག་གསར་ཁང་ཅིག་ངོས་ནས་ཨ་ནི་ཨི་རན་གྱི་ཕྱི་སྲིད་བློན་ཆེན་ལ་ད་ཅིག་བཅར་འདྲི་འདྲ་བོ་བྱས་འདུག་ད་དེ་ད་ལྟ་བཅར་འདྲི་བྱས་ནང་ལ་ཨ་ནི་ཨི་རན་དེ་རེད་ད་ཅིག་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་འདྲ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་ད་ལས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་ད་གང་ལྟར་ཁོ་ཚོ་གསུམ་བར་ལ་དམག་འཁྲུག་བྱུང་བ་ད་དེ་གི་དམག་འཁྲུག་དེ་འདྲ་བོ་ཨི་རན་ལ་ཆ་མཚོན་པ་ན་རྦད་དེ་སྤོབས་པ་སླེབས་གི་ཡང་མ་ཁ་ལོ་རྦད་དེ་ད་ཅིག་ཁ་ལོ་ད་ཅིག་སོ་སོ་རྒྱལ་ཁབ་རྦད་དེ་ཡར་རྒྱས་བཏང་ཡིན་ན་ཡང་ཁ་ལོ་ད་རྒྱལ་ཁབ་ཆེད་དུ་གང་ལྟར་ད་ཅིག་བློས་བཏང་བྱེད་གི་དེ་འདྲའི་གང་ལྟར་བས་ད་གནད་འགག་འདྲ་བོ་བྱས་རྡོག་རྡོག་བཤད་ན་གང་ལྟར་ད་དེ་གི་དམག་དེ་གི་ཨི་རན་མི་མང་ཡིན་ན་རེད་མ་གང་ལྟར་ཨི་རན་ལ་ཡང་རྒྱལ་ཁབ་དེ་ལ་སྤོབས་པ་དང་སེམས་ཤུགས་ཞེ་པོ་ཅིག་གང་ལྟར་ཅིག་སྤྲད་ཡོད་རེད། ད་དེ་ཡང་སྤྱིར་བཏང་ད་ལས་དེ་ད་དམག་འཁྲུག་དང་ལ་ཨ་ནི་ཨི་རན་འདྲ་བོ་ཆ་མཚོན་པ་ན་གང་ལྟར་ད་ཅིག་ཁྱོན་ཡོངས་ནས་གྱོང་གུན་མང་པོ་ཞེ་པོ་ཅིག་ཐེབས་ཡོད་རེད། ད་གང་ལྟར་དཔལ་འབྱོར་སྒང་ནས་ཡིན་ནའང་རེད། ཨ་ནི་ད་མི་ཤི་རྨས་དང་གང་ཅིའི་ཐད་ནས་གྱོང་གུན་ཞེ་པོ་ཐེབས་ཡོད་ས་ནས་གྱོང་གུན་ཐེབས་ཡོད་པ་ནས་གང་ལྟར་ད་ལས་དེ་ད་དམག་འཁྲུག་ནང་ལ་གང་ལྟར་ད་ལྟ་བར་དུ་གང་ལྟར་ཨི་རན་དེ་རྦད་དེ་ཞེ་པོ་ཅིག་གི་ཕམ་ཡོད་མ་རེད། ད་རྡོག་རྡོག་བཤད་ན་གང་ལྟར་ད་སྤྱིར་བཏང་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་གཏོར་སྐྱོན་མང་པོ་བཏང་སྟེ་ཨི་རན་ལ་རྦད་དེ་གྱོང་གུན་ཞེ་པོ་སྤྲད་དེ་ཡིན་ན་ཡང་རྦད་དེ་ད་ལྟ་ཁྱོན་ཡོངས་ནས་ཁས་ཕམ་ཡོད་མ་རེད། འོ་དེ་འདྲ་སོང་ཙང་གང་ལྟར་དེ་འདྲས་ཀྱི་དཀའ་ངལ་མང་པོ་བྱུང་ཡོད་པ་ཡིན་ན་ཡང་དེ་ཧང་སང་དེར་ཁས་ཡོད་མ་རེད། དེ་ལས་ལྡོག་སྟེ་ད་དེ་གི་རྦད་དེ་ཨི་རན་ལ་ཞེ་པོ་ཅིག་སྤོབས་པ་དང་སེམས་ཤུགས་སྤྲད་རེད། དཔེར་ན་སྤོབས་པ་དང་སེམས་ཤུགས་སྤྲད་སྟངས་དེ་ཡང་ད་དེ་ཡང་ད་ལས་ད་ལྟ་ཨ་རི་དང་ཨི་རན་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་དྲག་རྒོལ་དང་པོ་བྱེད་སྐབས་སུ་དེའི་སྐབས་སུ་ཨི་རན་ངོས་ནས་ཕར་ད་ཨ་རི་དང་ཨི་ཟི་རལ་ལ་གང་ལྟར་ཕར་རྒོལ་ལན་སྤྲད་རོགས་གང་ལྟར་མགོ་བཏགས་ལབ་མཁན་རྩ་བ་ནས་ཞི་ཡས་མ་རེད། གང་ལྟར་ཁོང་ཚོས་རྦད་དེ་ད་ཅིག་ཁ་ལོ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་རི་ཛིས་རོགས་རི་ཛིས་ལབ་སྐབས་སུ་རྦད་དེ་ད་རྦད་དེ་ཁ་ལོ་ང་ཚོ་ཨུ་ཚུགས་ཁོ་ན་བརྒྱབ་ནས་གང་ལྟར་ཁོང་ཚོ་ཕར་ད་འཛིང་ཡ་རོགས་འཛིང་བྱས་མཐའ་མ་དེ་ལ་གང་ལྟར་ད་ཨ་རི་དང་ཨི་ཟི་རལ་གྱི་ད་ཁ་ལ་གང་འཚམ་བླ་མ་གི་རྒྱ་རོགས་ཆགས་རོགས། འོ་དེ་འདྲ་སོང་ད་ད་ག་རང་ནས་རྦད་དེ་ད་རྦད་དེ་སོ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 ་རྦད་དེ་སྤོབས་པ་སྐྱེ་གི་རེད་ཟེར། འདི་ཙམ་མ་ཡིན་པ་ཨི་རན་གྱིས་ཕར་ཨ་རི་དང་ཨི་ཟི་རལ་ལ་རྒོལ་ལན་སློག་ཡ་ཚོ་སྒང་ལ་འཛམ་གླིང་ཁོ་རང་རྦད་དེ་རྒྱལ་སྤྱི་ཁོ་རང་ཧང་སང་རེད་ཟེར། འདི་ག་ས་དང་པོ་ཨ་རི་དང་ཨི་ཟི་རལ་གྱིས་ཨི་རན་ལ་དང་པོ་དྲག་རྒོལ་བྱེད་སྐབས་སུ་རྒྱལ་སྤྱི་ཡིན་ན་རེད་པ་འཛམ་གླིང་གི་དེ་འདྲ་གི་ལྟ་སྟངས་ཅིག་རྩ་བ་ཉིད་ནས་ཡོད་མ་རེད་ཟེར། ད་རྦད་དེ་རྡོག་རྡོག་བཤད་ན་ཁོ་གཉིས་ཨི་རན་དེ་ལས་སླ་པོ་ལ་ཏག་ཏག་བཟོ་ཡ་ཡིན་པ་ཡང་མིན་ན་ཨི་རན་གྱིས་ལས་སླ་པོ་ལ་མགོ་བཏགས་ཞུ་ཡ་དེ་འདྲ་ལྟ་སྟངས་ཅིག་ཡོད་རེད་ཟེར་ན་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར། འོ་དེ་འདྲ་སོང་ཙང་དང་པོ་རྦད་དེ་ཨི་རན་གྱིས་ཁོ་ཚོ་ལ་ཕར་ད་ཅིག་ཁ་གཏད་བཅག་སྟངས་དེ་ཧང་སང་ཞིག་ཟེར་ཟེར། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་གང་ལྟར་མཐའ་མ་དེ་ལ་རྦད་དེ་དམག་འཁྲུག་དེ་མཚམས་འདྲ་བཞག་བྱས་ནས་ཕན་ཚུན་བར་ལ་དམག་མཚམས་བཞག་ཡ་གྲོས་ཆོད་བཞག་ཡ་རེད། དེ་ཙམ་མ་ཡིན་པ་ད་ཅིག་གྲོས་བསྡུར་བཟོ་འདྲ་བྱས་འགོ་བཙུགས་རོགས། འོ་ད་དེ་ད་ལྟ་དམག་མཚམས་བཞག་གི་ཡ་ཙང་གྲོས་བསྡུར་བྱས་སོང་ད་རྦད་དེ་ཨི་རན་གྱིས་ཅིག་རེ་བ་རྒྱབ་སྐྱོར་དང་ཨི་རན་གྱིས་ཞུ་བ་ཕུལ་རྒྱུ་དེ་འདྲ་གང་ཡང་མ་རེད། དེ་ལས་ལྡོག་སྟེ་ད་གང་ལྟར་ཨ་རི་དང་ཁོ་ཚོ་ཕྱོགས་ནས་རྦད་དེ་དམག་མཚམས་བཞག་ཡ་དང་ད་ཅིག་ག་རེ་ཟེར་དེ་གྲོས་བསྡུར་བྱེད་ཀྱི་རེ་བ་རྒྱབ་རྒྱུ་རེད་ཟེར། འོ་དེ་འདྲ་སོང་ད་ད་རྦད་དེ་ཕར་ཕྱོགས་ཕྱོགས་ནས་རེ་བ་ཞུ་ཡ་ཚོ་དེ་འདྲ་ཅིག་ཞུ་བཅུག་ཡ་བཟོ་ཡ་ལ་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་ལས་སླ་པོ་མེད་པ་ན་གང་ལྟར་ཨི་རན་གྱིས་དེ་འདྲ་ཅིག་བྱེད་ཐུབ་པ་ད་ག་རང་རྦད་དེ་སྤོབས་པ་སྐྱེ་གི་དང་ཁ་ལོ་ད་ཅིག་རྦད་དེ་གང་ལྟར་སེམས་ཤུགས་འཕར་གྱི་འདྲ་བོ་རེད་ལ་འདི་འདྲ་གང་ལྟར་ཁོ་རང་རྦད་ཡང་འགྲེལ་བརྗོད་འདྲ་བོ་ཅིག་བྱས། དེ་བཞིན་ད་ཐེངས་ལ་ཏིག་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ད་ལྟ་ཁ་སང་ཚེས་3་ཉིན་ཚོ་ལ་ཨ་ནི་ཨི་རན་གྱི་དེར་ད་ཅིག་མི་མེད་གནམ་གྲུ་དང་ད་ལྟ་མེ་ཤུགས་འཕུར་མདའ་ཁ་ཤས་ངོས་ནས་ཨ་ནི་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་ཀུ་ཝེ་གི་དེར་ད་ཅིག་རྒྱལ་སྤྱིའི་གནམ་ཐང་དེ་ལ་གཏོར་སྐྱོན་ཞིག་བཏང་འདུག་བ། དཔེར་ན་དེ་གཏོར་སྐྱོན་བཏང་སོང་ལ་མི་གཅིག་རྐྱེན་ལམ་དུ་ཤོར་ཡོད་བ། ཨ་ནི་དེ་གི་མཉམ་དུ་མི་ག་ལ་གང་འཚམ་ལ་གང་ལྟར་རྨས་སྐྱོན་ཕོག་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་འདི་དང་ད་གཏོར་སྐྱོན་བཏང་སོང་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་ད་ཁ་སང་ཚེས་4་གི་ཉིན་ཚོ་ལ་ཨ་ནི་ཨི་རན་གསར་བརྗེ་དམག་དཔུང་ངོས་ནས་ད་ཅིག་གསལ་བཤད་འདྲ་བོ་ཅིག་ག་རེ་བྱེད་འདུག་ལབ་ན་ད་འདི་ཨི་རན་གྱི་གཏོར་སྐྱོན་འདི་གང་ལྟར་ཨི་རན་གྱི་རྩ་བ་ཉིད་ནས་བྱས་མེད་ཟེར། གང་ལྟར་ད་འདི་གི་གཏོར་སྐྱོན་ཚོ་ཨི་རན་གྱི་རྩ་བ་ཉིད་ནས་བཏང་མེད་ཟེར། དེ་ལས་ལྡོག་སྟེ་འདི་གི་གཏོར་སྐྱོན་དང་འདི་གང་ལྟར་བས་དཀའ་ངལ་འཕྲད་དེ་ད་འདི་གང་ལྟར་ད་ཀུ་ཝེ་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རིའི་མཚོན་ཆ་བཀག་ཉར་གྱི་མ་ལག་དེ་ད་པེ་ཊྲོལ་སིས་ཊམ་ཡིན་རེད། འོ་དེར་སོང་ཙང་པེ་ཊྲོལ་སིས་ཊམ་ལ་དེ་གི་མཚོན་ཆ་བཀག་ཉར་མ་ལག་དེ་གི་ཁ་ལོ་ད་ཅིག་ལས་ཀ་བྱེད་མ་ཐུབ་ལ་བརྟེན་བྱས་དེ་བྱུང་བ་རེད། ད་དེ་ག་རེ་ཟེར་ན་ད་ཨི་རན་ངོས་ནས་དེ་ད་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་དང་ཨི་ག་བཏང་བྱས་གཏོར་སྐྱོན་བཏང་ག་བས་གཏོར་སྐྱོན་བཏང་རེད། འོ་ད་དེ་བཏང་སྐབས་སུ་ཨ་ནི་དེ་གང་ལྟར་བཀག་ཡ་ཐབས་ཤེས་མཐའ་མ་དེ་ལ་བཀག་མ་ཐུབ་པ་སོང་ཙང་ཨ་ནི་ཁོ་རང་དེ་ད་ཅིག་མར་ཟག་ཡིན་ན་རེད། ཡང་མིན་ན་ད་ཅིག་བཀག་ཡི་སྐབས་སུ་བཀག་སྟངས་དེ་ཏག་ཏག་གང་ལྟར་ཁ་ཕྱོགས་ནོར་བྱས་ཨ་ནི་དེ་གི་ད་གནམ་ཐང་གི་དཀའ་ངལ་དེ་ཟེར། དེ་མ་གཏོགས་ཨི་རན་ངོས་ནས་དེ་ག་ཟེར་དེ་ཀུ་ཝེ་གི་རྒྱལ་སྤྱིའི་གནམ་ཐང་ལ་འདིར་ནི་གཏོར་སྐྱོན་ཅིག་རྩ་བ་ཉིད་ནས་བཏང་མེད། དེ་ལས་ལྡོག་སྟེ་ཀུ་ཝེ་གི་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རིའི་དམག་སྒར་དང་ཨ་རིའི་ལྟེ་གནས་ལ་འདིར་ནི་གཏོར་སྐྱོན་དེ་བཏང་ཡིན་ཟེར། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་ཀུ་ཝེ་གི་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རིའི་དམག་སྒར་དང་ཨ་ནི་དེ་འདྲ་ཀུ་ཝེ་གི་རྒྱལ་སྤྱིའི་གནམ་ཐང་གཉིས་བར་ལ་བར་ཐག་ཁོ་རང་རིང་པོ་ཞེ་པོ་རེད་ཟེར། ཀི་ལོ་མི་ཊར་40་གྲངས་ཡོད་ཟེར། འོ་དེ་ལྟར་དེ་འདྲ་གི་ཐག་རིང་པོ་བར་ལ་ག་འདྲ་ཟེར་ཕར་ནོར་གི་རེད་ཟེར། འོ་དེ་ལྟར་ད་འདི་གང་ལྟར་རྡོག་རྡོག་བྱས་ཏེ་ཨ་རི་གི་མཚོན་ཆ་བཀག་ཉར་མ་ལག་པེ་ཊྲོལ་གྱི་གང་ལྟར་ལས་ཀ་ཏག་ཏག་མ་བྱས་པ་ལ་བརྟེན་བྱས་དེ་བྱུང་བ་རེད་ལབ་འདི་འདྲ་ཁོང་ཚོ་བས་གསལ་བཤད་འདྲ་བོ་ཅིག་བྱས། ད་ཡིན་ན་དེ་གི་གསལ་བཤད་དེ་ཚོ་ཡང་ད་ ད་ལྟ་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་ཨ་ནི་ཨ་རིའི་དམག་སྒར་ཁག་ལས་ཁུངས་ལྟེ་བ་དེ་འདྲ་སེན་ཀོམ་ངོས་ནས་དེ་ཁས་ལེན་བྱེད་མི་འདུག་དེ་རྦད་དེ་རྫུན་མ་རྫུན་རྐྱང་རེད་ཟེར། དེ་ད་ག་ཁོང་ཚོས་ཟེར་རྒྱུ་མ་གཏོགས་དེའི་སྐབས་སུ་ཨི་རན་ངོས་ནས་རྦད་དེ་རྐང་བཙུགས་བྱས་ཨ་ནི་ཀུ་ཝེད་ཀྱི་ཁ་ཐོག་ད་ཅིག་རྒྱལ་སྤྱིའི་གནམ་ཐང་ཡིན་ནའང་རེད། ཡང་མིན་ན་ག་ད་མི་མང་དཀྱིལ་མ་ལ་ལྡིར་ནས་ག་ད་དེ་གཏོར་སྐྱོན་དེ་བཏང་བཞག་ལབ་ནས་དེ་འདྲ་ཡང་ག་ད་བས་ད་གསལ་བཤད་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་མ་ཏིག་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ཕལ་ཆེར་ཚེས་3 ཉིན་སུ་ལ་ད་ལྟ་ཨ་རིའི་ནང་ལ་ད་ལྟ་ག་ཟེར་དེ་ད་ལྟ་ཨི་ཟི་རལ་སྐུ་ཚབ་དང་ཨ་ནི་ལེ་བྷ་ནན་སྐུ་ཚབ་གཉིས་ཅིག་ཐུག་རྗེས་ཨ་ནི་གྲོས་བསྡུར་ཐེངས་མ་ཕལ་ཆེར་བཞི་པ་དེ་བྱས་རྗེས་ད་ཡང་ཨི་ཟི་རལ་དང་ལེ་བྷ་ནན་གཉིས་བར་ལ་དམག་མཚམས་ཟེར་བ་ཞིག་ག་དེ་འདྲའི་ཁོང་ཚོ་གིས་ད་ཐག་གཅོད་ཅིག་བྱས་སོང་བ། ད་སྤྱིར་བཏང་དེ་ཐག་གཅོད་བྱས་པ་ནང་ལྟར་གྱི་ལམ་སང་དེ་གི་རྗེས་ནི་དམག་མཚམས་ལྟར་གས་བཞག་ཐུབ་ཡོད་མ་རེད། དེ་ཡིན་ན་གང་ལྟར་ད་དམག་མཚམས་བཞག་ནང་ལ་གང་ལྟར་ཕྱོགས་གཉིས་ཀྱིས་གང་ལྟར་ཁས་ལེན་བྱས་དེ་རེད། ད་ཅིག་ཆ་རྐྱེན་སོགས་ཁ་ཤས་ཤིག་གང་ལྟར་བས་ད་ཅིག་བཞག་ཐུབ་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟ་ལེ་བྷ་ནན་ལ་ཡོད་རྒྱུ་གང་ལྟར་ཧེ་སི་བྷོ་ལ་ཚོ་ད་ཅིག་ལེ་བྷ་ནན་ལྷོ་ནས་ཕྱིར་འཐེན་བྱས་ཚོ་གཅིག་ར་དེ་གི་མཉམ་དུ་ལེ་བྷ་ནན་གྱི་དམག་སྒར་དང་འཛིང་རགས་ཚང་མ་མེད་པ་བཟོ་དེ་འདྲའི་གང་ལྟར་བས་ཆ་རྐྱེན་ཞིག་ཐོག་ནས་གང་ལྟར་བས་ཁོང་ཚོ་ཅིག་གྲོས་ཆོད་ཅིག་བཞག་རོགས། འོ་ད་དེ་གི་གྲོས་ཆོད་བཞག་ཡིན་ན་དེ་གང་ལྟར་དམག་མཚམས་བཞག་ག་སུ་གང་ལ་ནི་ད་ལྟ་ཁ་ཟེར་དེ་ལེ་བྷ་ནན་ལ་ཡོད་རྒྱུ་གི་ནི་ཧེ་སི་བྷོ་ལ་ངོས་ནས་རྩ་བ་ཉིད་དེ་ཁས་ལེན་བྱེད་ཀྱི་མེད། དེ་ཁོང་ཚོ་གི་ངོས་ལེན་ངོས་འཛིན་བྱེད་ཀྱི་མེད་ལ། ག་རེ་ཟེར་ན་ད་ལྟ་ཁ་སང་ཁ་ཟེར་ལེ་བྷ་ནན་གཞུང་དང་ཨི་ཟི་རལ་སྐུ་ཚབ་གཉིས་བར་ལ་བཞག་རྒྱུ་གི་ད་དམག་མཚམས་བཞག་གྲོས་ཆོད་དེ་འདྲ་བོ་ལ་ཆ་མཚོན་པ་ན་རྦད་དེ་ད་རྡོག་རྡོག་བཤད་ན་ད་དང་པོ་དེ་ལ་ཧེ་སི་བྷོ་ལ་ཁོ་རང་ཚོ་ཚོགས་པ་དེ་རེད། དེ་ཙམ་མ་ཡིན་པ་ལེ་བྷ་ནན་ནས་རྦད་དེ་ཨི་ཟི་རལ་ལ་མགོ་བཏགས་ཞུ་རྒྱུ་གཅིག་པ་གཅིག་རྐྱང་རེད་ཤག་ཟེར། ད་དེ་གྲོས་ཆོད་དམག་མཚམས་བཞག་གྲོས་ཆོད་དེ་ལ་གལ་རེད་མི་འདུག་ཟེར། དེ་ལོ་དེ་རྦད་དེ་མགོ་བཏགས་ཞུ་རྒྱུ་ཡང་མིན་ན་ཕར་རྦད་དེ་ཁ་ལོ་ད་ཅིག་གང་ལྟར་ད་རྦད་དེ་དཔེ་སྐྱོ་བོ་ཞེ་པོ་ཞིག་ཟེར་ཤག་ཟེར། འོ་དེ་འདྲ་སོང་ཙང་དེ་ཁོང་ཚོ་གིས་ངོས་འཛིན་རྩ་བ་ནས་བྱས་མེད། ཨ་ནི་གལ་སྲིད་རྦད་དེ་དམག་མཚམས་བཞག་དེ་འདྲ་གྲོས་ཆོད་ཡག་པོ་རེ་བཞག་དགོས་ན་དང་པོ་དེ་ལ་ང་ཚོ་ཧེ་སི་བྷོ་ལ་ད་ལེ་བྷ་ནན་ལྷོ་ནས་ཕྱིར་འཐེན་བྱས། ད་ཨ་ནི་ང་ཚོ་ངོས་ནས་ཨི་ཟི་རལ་གཏོར་སྐྱོན་དང་དེ་ཚོ་ཚང་མ་མཚམས་བཞག་དགོས་པ་ནང་ལྟར་གྱི་ཨ་ནི་ཨི་ཟི་རལ་ངོས་ནས་རྦད་དེ་ལེ་བྷ་ནན་ནང་ལ་ད་གཏོར་སྐྱོན་དང་ཚང་མ་ཨ་ནི་ལེ་བྷ་ནན་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལེ་བྷ་ནན་ལྷོ་ཕྱོགས་ནས་ཨི་ཟི་རལ་དམག་མི་ངོས་ནས་གང་ལྟར་ད་ཅིག་པའི་ས་ཆ་ཟ་ཡ་དང་གང་ལྟར་བཙན་འཛུལ་བྱེད་རོགས་ད་དེ་ཚོ་ཚང་མ་ཕྱིར་འཐེན་བྱེད་དགོས། གང་ལྟར་ད་ལེ་བྷ་ནན་ས་ཆ་ནང་ལ་ཨི་ཟི་རལ་དམག་མི་བསྡད་ཁོ་རང་ཆོག་གི་མེད་ཟེར། འོ་ད་དེ་ཚོ་ཁས་ལེན་བྱས་པ་ན་ཨ་ནི་གཞི་ནས་ཁོ་དམག་མཚམས་བཞག་ཡ་ཅིག་གྲོས་ཆོད་རྦད་དེ་ཡག་པོ་བཞག་ཐུབ་ཡ་མ་གཏོགས་གཞན་མ་ཨི་ཟི་རལ་སྐུ་ཚབ་དང་ཨ་ནི་ལེ་བྷ་ནན་གཞུང་གཉིས་བར་ལ་བཞག་རྒྱུ་གི་ག་རེ་ཟེར་དེ་གྲོས་ཆོད་དེ་ལ་ཨ་ནི་ཧེ་སི་བྷོ་ལ་གིས་རྒྱབ་སྐྱོར་བྱས་མིན་པའི་དེ་འདྲས་ཁོ་ཚོ་གསལ་བཤད་འདྲ་བྱས་ཤག་ད་དེ་འདྲའི་གསལ་བཤད་བྱས་དུས་ཅག་ཨ་ནི་ད་ལྟ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་གལ་སྲིད་ཧེ་སི་བྷོ་ལ་ངོས་ནས་དེ་ལ་རྒྱབ་སྐྱོར་མེད་ན་ཨ་ནི་ཨི་ཟི་རལ་ངོས་ནས་གང་ལྟར་དེ་ལ་ད་ངོས་འཛིན་དེ་འདྲ་གང་ཡང་མེད་པའི་ཐོག་ནས་གང་ལྟར་མུ་མཐུད་ད་ཅིག་དྲག་རྒོལ་བྱས་ཡིན་ནའང་རེད། ཡང་མ་གང་ལྟར་བཙན་འཛུལ་དུ་བྱས་ཡིན་པའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་འོ་དེ་འདྲ་སོང་ད་གང་ལྟར་ད་ལྟ་ཚེ་ལ་ད་ཅིག་ཧེ་སི་བྷོ་ལ་ཁ་ཟེར་དེ་ཧེ་སི་བྷོ་ལ་ཁ་ཟེར་དེ་ཨི་ཟི་རལ་སྐུ་ཚབ་དང་ཨ་ནི་ལེ་བྷ་ནན་གཞུང་སྐུ་ཚབ་གཉིས་བར་གྲོས་བསྡུར་བྱས་ཚུལ་ད་ད་ག་ཁོ་མིང་ཙམ་ཞིག་མ་གཏོགས་ངའི་གནས་ཚུལ་གྱི་ཐིག་གི་ཅིག་ཁྱད་པར་ཞིག་བཟོ་ཐུབ་ཡ་དེ་ཧང་སང་གང་ལྟར་ད་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་འདི་ག་རེ་ཟེར་ན་ང་ཚོ་ལེ་བྷ་ནན་དང་ཨི་ཟི་རལ་གཉིས་བར་གྱི་དཀའ་ངལ་དེ་ཁོ་ཅིག་སྤྱིར་བཏང་ཁོ་གཉིས་དཀའ་ངལ་གང་ཡང་མ་རེད་བ། ད་འདི་ན་ཚ་དང་མ་སོང་ན་ན་ཚ་ལྟེ་བ་དེ་ཧེ་སི་བྷོ་ལ་ཆགས་ཀྱི་ཡོད་རེད་བ། ད་གང་ལྟར་ད་ཁོ་སྙིང་ན་གི་ན་སྙིང་ཁོ་བྱས་མ་གཏོགས་མཆིན་པ་ལ་ཁབ་དེར་བརྒྱབ་ནས་བྱེད་ཐུབ་ཡ་དེར་གང་ཡང་ཡོད་མ་རེད། འོ་དེ་འདྲ་སོང་ཙང་ཁོ་ཧེ་སི་བྷོ་ལ་དེ་ཅིག་ཏག་ཏག་མ་སོང་ན་ཡང་མ་གྲོས་བསྡུར་བྱས་སོང་ཧེ་སི་བྷོ་ལ་ཅིག་མ་བརྩི་བ་ན་དེ་གང་ལྟར་ཏིག་ཙམ་ད་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མ་ཏིག་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་3 དང་4་སུ་ནང་ལ་ད་ལྟ་གསར་ཁང་ཁ་ཤས་ནང་གནས་ཚུལ་ཅིག་ག་རེ་འདུག་ལབ་ན་ད་དེ་ད་ལི་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་དམག་འཁྲུག་འདི་འགོ་བཙུགས་པ་ནས་བཟུང་རྗེས་ཨ་ནི་ད་ལྟ་ཁ་ས་དེ་ཨ་རི་དང་ཨི་རན་གཉིས་བར་ལ་གང་ལྟར་ཕེ་ཅིག་བར་འདུམ་སོགས་རྒྱག་ག་སྒང་ལ་པ་ཀི་སི་ཐན་ངོས་ནས་ཐབས་ཤེས་མང་པོ་བྱས་རེད་བ། རོ། དཔེར་ན་པ་ཀི་སི་ཐན་གྱི་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་མང་པོ་ཞེ་པོ་ཅིག་ད་ཨི་རན་ནང་ལ་འགྲོ་ཡ་ཡིན་ནའང་རེད། ཨ་ནི་ཨ་རི་ནང་འགྲོ་ཡ་དེ་འདྲའི་གང་ལྟར་བས་གང་ལྟར་ཁ་སང་གནས་ཚུལ་མང་པོ་ཐོན་སོང་ང་། དཔེར་ན་ཁ་སང་དུ་བ་རང་ད་དེ་པ་ཀི་སི་ཐན་དེ་ད་ཕྱི་སྲིད་བཀའ་བློན་དེ་ཨ་ནི་ཨ་རི་ནང་ལ་ཅིག་འགྲོ་འདུག་འོ་ད་དེ་འགྲོ་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་དེ་ག་རེ་ཐོན་འདུག་ལབ་ན་ཨ་ནི་པ་ཀི་སི་ཐན་གྱི་ངོས་ནས་ཨ་ནི་ཨི་རན་གྱི་དེ་རེད་ད་ཅིག་གལ་ཆེའི་གི་གནས་ཚུལ་ཡང་མ་ག་ད་གསང་བའི་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཅིག་ཨ་རི་ལ་ཕར་ད་སྤྲད་ཤག་ཟེར་གང་ལྟར་རྡོག་རྡོག་བྱས་ན་ཨ་རི་ལ་ཕར་གསང་ཉུལ་འདྲ་བྱས་ཤག་ལ་དེ་འདྲའི་གང་ལྟར་བས་གནས་ཚུལ་འོ་ད་འདི་ད་ལྟ་གནས་ཚུལ་ཐོན་སོང་ག་ལ་ནི་ཡང་པ་ཀི་སི་ཐན་ངོས་ནས་ངོས་ལེན་རྩ་བ་ཉིད་མེད་པ་ཨ་ནི་དེ་ཙམ་དེ་ཚོ་ད་ག་སེ་བས་དེ་མི་གི་འཁྱོག་བཤད་བྱེད་རྒྱུ་རེད། དེ་མ་གཏོགས་པ་ཀི་སི་ཐན་ག་རེ་བྱེད་རྒྱུ་དེ་བས་དེ་སེམས་གཏིང་ནས་གང་ལྟར་ད་དེ་བར་འདུམ་རྒྱག་ས་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆ་ལ་གང་ལྟར་དེ་བར་འདུམ་དེ་མུ་མཐུད་རྒྱག་གི་ཡོད་ཡང་དེ་འདྲའི་གང་ལྟར་བས་གསལ་བཤད་འདྲ་བོ་ཅིག་བྱས། དེ་ཕྱི་ད་ཐེངས་མ་ཏིག་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ག་ཟེར་དེ་ཚེས་ད་ལྟ་4་གི་ཉིན་ཚོ་ལ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དེར་ད་ཅིག་བདེ་འཇགས་ཚོགས་པ་ནང་ལ་ད་ཅིག་ཚོགས་མི་གི་འོས་བསྡུ་ཞིག་འགྲོ་ཡིན་པ་ནི་དེ་གི་འོས་བསྡུ་དེ་ལ་མཐའ་མ་འཇར་མ་ནི་འོས་ཤོར་འདུག་འོ་ད་སོ་དེ་ད་ལྟ་འོས་ཤོར་བའི་སྒང་ལ་ནི་ཨི་རན་ གཞུང་གི་མགྲིན་ཚབ་པ་དེ་ངོས་ནས་ཨ་ནི་འཇར་མ་ནི་ལ་ཕར་ད་ཅིག་སྐྱོན་བརྗོད་ཀྱི་བཟོ་འདྲ་ཡིན་ནམ་གང་ལྟར་ཕར་ཟུར་ཟ་བཟོ་འདྲ་ཞེ་པོ་བྱེད་ཀྱི་འདུག་ད་དེ་བས་དེ་གང་ལྟར་ཡེ་ཤུ་ར་དེ་གི་ད་འཇར་མ་ནི་ལབ་མཁན་དེ་རྒྱལ་ཁབ་ཡང་མ་འདི་གང་ལྟར་འཇར་མ་རྒྱལ་ཁབ་དེ་གི་གདོང་པ་ངོ་མ་ག་རེ་ཡིན་པ་དེ་བས་དེ་གསལ་པོ་གསལ་རྐྱང་ད་བསྟན་རེད། ད་ཁ་སང་ཁ་སང་ཡེ་ཤུ་ར་དེ་དོ་དོ་གང་ལྟར་རྒྱལ་སྤྱིའི་གི་རྒྱབ་སྐྱོར་མ་བྱས་དེ་འདྲའི་བས་གླེང་སློང་མང་པོ་བྱས་འདུག་རྒྱལ་སྤྱིའི་རྒྱབ་སྐྱོར་མ་བྱས་ལ་ཤི་ལ་དོ་དོ་གང་ལྟར་འཇར་མ་ནི་གི་ངོས་ནས་ཨ་ནི་ཨི་ཟི་རལ་གྱི་སྒང་ཐོག་ལ་སེམས་སྐྱོ་གི་སྲིད་ཇུས་སུ་ཏག་ཏག་དེ་ཡིན་མ་དེ་ཚོ་བས་དེ་དགོས་ངེས་པའི་བྱེད་སྟངས་རེད་ཅེས་དེ་འདྲའི་གང་ལྟར་གནད་འགག་ལ་གཞིགས་བྱས་ཨ་ནི་ཁ་སང་གི་ཡེ་ཤོད་ལ་རོ། དེ་འདྲ་སོང་ཙང་ད་དོ་དོ་བཤད་ན་གང་ལྟར་དང་པོ་དེ་ལ་ཁ་སང་འཇར་མ་ནི་ཡེ་ཤོད་ར་དེ་གི་ག་རེ་བསྟན་ཟེར་ན་ཨ་ནི་གང་ལྟར་འཛམ་གླིང་རྒྱལ་སྤྱི་གི་གྷ་ཟ་ལ་རྒྱབ་སྐྱོར་ཡོད་པ་དེ་གསལ་པོ་གསལ་རྐྱང་རེད། ཨ་ནི་དེ་མཉམ་དུ་གཉིས་པ་དེ་དེ་ག་རེ་བསྟན་ཟེར་ན་ཨ་ནི་འཇར་མ་ནི་ལབ་མཁན་རྒྱལ་ཁབ་དེ་གི་ནས་ད་ག་རེ་ཟེར་དེ་ཨི་ཟི་རལ་སྒང་ལ་ཟིན་པའི་སྲིད་ཇུས་ཚོ་བས་དེ་དགོས་ངེས་པ་དང་བས་དེ་ཁ་ལོ་ད་ཅིག་དྲང་བདེན་མ་ཡིན་པའི་སྲིད་ཇུས་ཡིན་པ་དེ་ད་གསལ་པོ་གསལ་རྐྱང་བསྟན་པ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་ཡི་བས་ད་ཟུར་ཟ་འདྲ་བོ་ཅིག་བྱས། དེ་བཞིན་ད་ཐེངས་ང་ཚོ་མཐའ་མ་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ད་ལྟ་ཁ་སང་ད་ལྟ་ཚེས་ཕལ་ཆེར་4་ཉིན་ཚོ་ལ་ནི་ཨི་ཟི་རལ་དམག་མི་ངོས་ནས་ཨ་ནི་ཧེ་སི་བོ་ལ་གི་དེ་རེད་ད་ཅིག་དམག་དཔོན་ཅིག་བསད་ཡོད་ཡང་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤིང་ད་ཡིན་ན་ད་ཧེ་སི་བོ་ལ་གི་ངོས་ནས་དེ་འདྲའི་དམག་དཔོན་དེར་བསད་ཡོད་པའི་ཁོང་ཚོ་ཡི་ད་ངོས་ལེན་དེ་འདྲ་གལ་ཅིག་བྱས་མི་འདུག་དེ་འདྲ་སོང་ཙང་དེ་ཚོ་སྐོར་ལ་ཐུང་ཐུང་དང་ཚོ་ཁ་གསལ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨ་ནི་འོ་དེ་ཡིན་དུས་མཐའ་མ་དེར་གནས་ཚུལ་གཅིག་ལྷག་ཞིག་ད་དེ་ག་རེ་ཟེར་ན་ད་ཁ་སང་ཨ་རིའི་གྲོས་ཚོགས་འོག་མ་ནང་ལོགས་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཕར་ཨི་རན་ལ་དམག་རྒྱག་མཁན་གྱི་དབང་ཆ་སྒང་ལ་ད་ཅིག་ཐེ་ཇུས་བཟོ་འདྲ་བྱས་ཞིག་འདུག་གྲོས་ཆོད་ཅིག་ཁུར་འདུག་ཨ་ནི་དེ་གྲོས་ཆོད་ཙམ་མ་ཡིན་པ་དེ་མཉམ་དུ་དུང་དེ་ད་དམངས་གཙོ་ཚོགས་པ་ངོས་ནས་གྲོས་ཆོད་གཞན་མ་ཅིག་ག་རེ་ཁུར་བྱས་ལ་ད་དེ་ཕལ་ཆེར་ད་ལྟ་ཟེར་ལ་ད་ལེ་བྷ་ནན་ནང་ལ་གང་ལྟར་ཨ་རིའི་དམག་མི་ཅིག་ཡོད་ས་རེད། ཡང་དེ་དམག་མི་ཚོ་ཡར་ལ་ཤུགས་ལ་ཡང་དེ་གི་དམག་མི་ཚོ་ཨི་ཟི་རལ་དམག་མི་མཉམ་འགྲོ་བྱས་བས་ལེ་བྷ་ནན་ལ་གས་འཛིང་གི་ཡོད་མ་རེད། ད་ཡིན་ན་སྤྱིར་བཏང་གང་ལྟར་ཨ་རི་ཁོ་རང་གི་གང་ལྟར་ད་དམག་གི་ཁ་ལོ་ད་ཅིག་ཕར་ཚུར་སྟོབས་ཤུགས་དེ་རིགས་གང་ལྟར་གནས་བབ་ཅིག་ཐོག་ནས་གང་ལྟར་ཕ་གི་ནང་ལ་ཅིག་ཡོད་ས། འོ་ད་སོ་དེ་ད་ལྟ་དམག་མི་ཚོ་ཆུ་གང་ལྟར་ཉི་མ་བདུན་གྱི་ནང་ལ་ཕྱིར་འཐེན་བྱེད་དགོས་དེ་འདྲ་ཡང་གང་ལྟར་བས་ད་གྲོས་ཆོད་ལ་ཡང་གང་ལྟར་ཁྲིམས་འཆར་འདྲ་བོ་ཅིག་ཁུར་ཡོད་ས། ད་ནི་དེ་གི་ཁྲིམས་འཆར་དེ་ནས་ཁ་སང་རྒྱབ་སྐྱོར་དེ་འདྲ་གས་བྱུང་མེད་པའི་དེ་འདྲའི་གནས་སྟངས་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནི་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ལྟ་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གསར་པ་དེ་ར་སླེབས་ཐུབ་ཁག་པོ་རེད། ག་ཚོད་སླེབས་ན་ངས་འགོ་ནས་བརྙན་ཐུང་བཟོས་ཐབས་བྱས་ནི་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་ག་ཟེར་དེ་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་དེ་ཙམ་མ་ཡིན་པ་ཡང་ངའི་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཚང་མ་གི་དེ་འདྲ་བོ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ཡང་ང་ཚོ་ག་ཟེར་དེ་ད་ལྟ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།